ཡ། ཚོང་གྲོགས་རྣམ་པ་སྐུ་ཁམས་བཟང་། ང་ནི་ཡུལ་ཤུལ་གྱི་ཀུ་ཤུ་ཁ་པར་ཆེད་ཚོང་ཁང་གི་ཚོང་ལས་པ་རྣམ་རྒྱལ་ཡོད། རྣམ་པ་ལྷན་རྒྱས་ཚོ། དེ་རིང་གི་ཆ་འཕྲིན་གྱི་བརྗོད་གཞི་བཀོད་ན། ང་ཚོ་ཡུལ་མི་མང་པོ་ཅིག་གིས་དེ་ནས་ཀུ་ཤུ་ཁ་པར་གྱི་རྙིང་པ་ནང་གི་ཅ་ལག་དེ་ཚང་མ་ཡོད་མ་གསར་པ་ནང་ལ་ཕར་ཆེ་འབྲིང་ཚ་བླུག་དགོས་ནི་རེད། ད་སྐད་འཕྲིན་གྱི་ནང་ལ་སྐད་བཤད་ཚར་ཟིག་དང་ཡི་གེ་བསྐུར་ཚར་ཟིག་ཁ་པར་ཨང་གྲངས་བརྙན་དང་པར་དེ་ནས་མ་ལག་དེ་ཚོ་ཚང་མ་ཡོད་མ་ཨ་ན་མ་ན་ཚ་ཕ་ཁ་གསར་པ་ནང་ཅི་འདྲ་བླུག་དགོས་རེད་ཟེར་མང་པོ་ཅིག་དྲི་བ་འདུག་དེ་འདྲ་དེ་རིང་གི་ཁྱེད་རྣམ་པ་སྙིང་སྡུག་གི་ཐོག་ནས་འདིའི་བླུག་སྟངས་ཀྱི་ཐོག་ནས་མདོར་བསྡུས་ཙམ་བཤད་ཀྱི། ད་དཔེ་ཅིག་ཆ་བཞག་ན་འདི་འདྲ་ཡིན་གྱི་ན་རྙིང་པ་རེད། འདི་འདྲ་ཡིན་གྱི་ན་གསར་པ་རེད། དེ་འདྲའི་གསར་པ་དེ་ཡང་སྒོ་ཕྱེ་ཚར་དུས་ཁྱེད་རྣམ་པ་རྫོགས་ཀྱི་རེད་ལེ། གསར་པ་དེ་སྒོ་ཕྱེ་ཚར་དུས་འདི་འདྲའི་ཅིག་ཤོང་ཡོད་རེད། འདི་འདྲའི་ཤོང་དེ་འདི་འདྲའི་ཅིག་གནས། འདི་འདྲའི། འོ་འདི་འདྲའི་ཅིག་གནས་ཚར་དུས་ཁྱེད་རྣམ་པ་རྙིང་པ་གི་ནང་འདི་འདྲའི་ཅིག་ཤོང་ཡོད་རེད། དེ་དེ་ཁ་ལ་འདི་འདྲའི་ཅིག་གནས་དགོས་འདུག་འདི་འདྲའི་ཅིག་གནས་ཚར་དུས་ད་འདིའི་གི་རྙིང་པ་དེ་གི་གསར་པ་དེ་ལ་འདི་འདྲའི་ཚ་ཕ་ཁྱེད་རྣམ་པ་འདི་ན་ཚ་བཟོ་དགོས་འདུག་ཨ། འདི་བཟོ་ཚར་དུས་ཁྱེད་རྣམ་པ་ཅུང་ཙམ་སྒུག་ཨ། ཅུང་ཙམ་སྒུག་འདུག་ད་རྒྱ་ཡིག་ཀྲུང་གོ་གི་རྒྱ་ཡིག་དེའི་ཁ་ནས་དགོས་འདུག་ད་འདི་ན་ཅུང་ཙམ་སྒུག་ཨ། འོ་ཡ། ད་ཡང་ཅིན་ཤུ་དེ་རྒྱ་ཡིག་དེ་གནས་དགོས་འདུག་ཡང་རྗེས་མ་གི་རྒྱ་ཡིག་དེ་གནས་དགོས་འདུག་ད་འདིའི་ནང་ལ་བཟོ་པའི་མིང་མ་དེ་ང་རིག་རྙིང་པ་གི་གསང་གྲངས་མིང་མ་དེ་ཆི་ཡིན་ན་དེ་ནང་རྒྱག་དགོས་འདུག་འོ་ཡ། དེ་ནང་ལ་རྒྱག་དེ་ནང་རྒྱག་ཚར་དུས་ཁྱེད་རྣམ་པ་ད་རྙིང་པ་དེ་ག་གི་དགོས་མ་གསར་པ་ཐོག་ནས་གི་དེ་ཤེས་ནོ་ཁྱེད་རྣམ་པ་རྫོགས་གི་རེད་ར། དེ་ཚེ་ཚེ་དུ་ཡང་ཁྱེད་རྣམ་པ་ཨང་དང་པོ་ཅིན་ཤུ་ཙི་ག་རྒྱ་ཡིག་དེ་གནས་དགོས་ལ། འོ་ཡ། ཨང་ཐུང་ཡིན་ཙི་ག་སྣུམ་འཁོར་གི་རྒྱ་ཡིག་དེ་ཁ་གནས་དགོས། དེ་ཁ་གནས་ཚར་དུས་ཡང་ཅིན་ཤུ་ཙི་ག་རྒྱ་ཡིག་དེ་གནས། ཞྭ་གི་རྒྱ་ཡིག་དེ་ཁ་སང་དེ་ཁ་ལ་གནས། དེ་ཁ་གནས་ཚར་ཡང་ཞྭ་གི་རྒྱ་ཡིག་དེ་ཁ་གནས། ཡང་ཞྭ་གི་རྒྱ་ཡིག་དེ་ཁ་གནས། ད་དེ་འདྲ་བྱས་ཚར་དུས་ཁྱེད་རང་གི་འདིའི་གི་རི་མོ་དེ་འདི་ན་འགྲོ་ཚར་དུས་ད་རྙིང་པ་ནང་གི་ཅ་ལག་འོས་ཚིག་གོང་དུ་ཁྱེད་རྣམ་པ་གསར་པ་ནང་ཐུག་དེ་རེད་ཟེར་གྱི་དེ་འདྲ་ཡོད། རྣམ་པ་ལྷན་རྒྱས་ཚོ་འདི་དང་འདི་ལྟ་བུའི་གི་ཆ་འཕྲིན་བརྗོད་གཞི་སྐོར་ཤེས་འདོད་མཁན་རེ་ཡིན་ན་དོ་ཁུར་ཚེ་སྙིང་མ་ནས་ཕན་ཚུན་བརྒྱུད་སྐུར་གནང་རྒྱུ་མ་བརྗེད་རོགས། བཀའ་དྲིན་ཆེ། ཐུགས་རྗེ། ཡ། ཚོང་གྲོགས་རྣམ་པ་སྐུ་ཁམས་བཟང་། ང་ནི་ཡུལ་ཤུལ་གྱི་ཀུ་ཤུ།